དུད་འགྲོའི་སྡུག་བསྔལ་རེད། དུད་འགྲོའི་སྡུག་བསྔལ། དམྱལ་བ་ཡི་དྭགས་དུད་འགྲོ་ཟེར་ངན་སོང་གསུམ་གྱི་ནང་དུད་འགྲོའི་སྡུག་བསྔལ། དུད་འགྲོ་དེ་ང་ཚོ་མི་ཡི་མཐོང་སྣང་དུ་གྱུར་པ་རེད། མི་ཡི་ཐུན་མོང་གི་མཐོང་སྣང་དུ་གྱུར་པ་ཡིན་དུས་དུད་འགྲོའི་སྡུག་བསྔལ་ག་ཚད་ཡོད་པ་དང་། དུད་འགྲོ་ལ་དཀའ་ངལ་ག་ཚད་ཡོད་པ། མི་ཡི་དཀའ་ངལ་ག་ཚད་བཟོ་སྲིད་ཡོད་པ། དེ་འདྲའི་དེ་ང་ཚོས་མངོན་གསལ་གྱིས་ཧ་གོ་ཐུབ་སྲིད་ཡོད་རེད། མཐོང་མི་ཐུབ་པའི་གི་དུད་འགྲོའི་རིགས་ཀྱི་སྲོག་ཆགས་ཡང་མང་པོ་ཡོད་ཟེར། དེ་དུད་འགྲོ་མང་ཆེ་ཤོས་དེ་མི་ལ་བཀའ་དྲིན་མ་རེད། མི་ཡི་མཐོང་སྣང་དུ་གྱུར་པ་རེད། ད་འདི་མགོན་པོ་ཀླུ་སྒྲུབ་ཁོང་གིས་དེ་ནས་དུད་འགྲོ་སྤྱི་ཡོངས་དུ་བྱས་ནས། ཁོ་ཚོའི་སྡུག་བསྔལ་དང་དཀའ་ངལ་དེ་ཚོ་བསྟན་པ་རེད། དུད་འགྲོའི་སྐྱེ་གནས་ན་ཡང་གསོད་པ་དང་བཅིངས་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ཤེས་འཇོན་དགེ་བ་སྤངས་པ་རྣམས་ལ་ནི། གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ། གསུངས་རེད། སྟོན་པ་སངས་རྒྱས་ཀྱི་མདོ་ནང་གསུངས་པ་ལྟ་བུ། གཏི་མུག་ཅན་ནི་དུད་འགྲོའོ་ཟེར་བ་ལྟ་བུ། མི་དགེ་བ་ཆེ་འབྲིང་ཆུང་གསུམ་གྱི་ནང་ནས་ཆུང་ངུ་བྱས་པས་དུད་འགྲོ་བྱས་པའོ། སློབ་དཔོན་འཕགས་པ་ཐོགས་མེད་ཀྱིས་གསུངས་པ་རེད། མི་དགེ་བ་ཆུང་ངུ་ཟེར་ན་མི་དགེ་བའི་བྱ་བ་གང་ཞིག་ཧ་ཅང་གི་ཡུལ་གྱི་སྒོ་ནས་མི་དགེ་བ་སྟོབས་ཆེན་པོ་སོང་བ་དེ་འདྲ་མ་ཡིན་པའི་གི་མི་དགེ་བ་གང་ཞིག་ཐེངས་གཅིག་བྱས་པ་ལྟ་བུ། བྱས་ན་ཡང་ཕྱིས་སུ་འགྱོད་པ་དང་དེ་ནས་བཤགས་པ་སྡོམ་པ་དེ་འདྲའི་གི་ཐོག་ནས་མི་དགེ་བ་དེ་སྤངས་པ། སྒྲིབ་སྦྱོང་བྱས་པ། སྡིག་བཤགས་བྱས་པ་དེ་འདྲའི་གི་མི་དགེ་བ་ཅིག་ཡིན་ན་མི་དགེ་བ་ཁོ་རང་ཆུང་ངུ་དང་སྟོབས་ཆུང་ངུ་འགྱུར་ཟེར། མི་དགེ་བ་ཆུང་ངུ་བྱས་པས་དུད་འགྲོ་བྱས་པ་གསུངས་པས། དུད་འགྲོའི་སྐྱེ་གནས་ན་ཡང་། དུད་འགྲོ་ཁོ་རང་གི་སྐྱེ་གནས་དང་དུད་འགྲོའི་གི་དེ་ནས་ལུང་པ་དེ། དུད་འགྲོ་ཁོ་རང་གི་སྤྱི་ཚོགས་དེའི་གི་ནང་དུ་ཁོ་རང་ལ་ཚད་མེད་པའི་དཀའ་ངལ་དང་སྡུག་བསྔལ། ཚེ་རབས་སྔོན་མའི་ལས་དབང་གི་སྡུག་བསྔལ་མྱོང་བ། ལས་དབང་གི་སྡུག་བསྔལ་མྱོང་བ། འཕེན་བྱེད་ཀྱི་ལས་ཀྱིས་ངན་སོང་དུ་དུད་འགྲོའི་གནས་སུ་འཕངས། རྫོགས་བྱེད་ཀྱི་ལས་ཕལ་ཆེ་ས་ནི་མི་དགེ་བ་ཡིན་པ་རེད། དེའི་སྟོབས་ཀྱིས་དུད་འགྲོ་དེ་ཚོ་དེ་ནས་ཟ་རྒྱུ་འཐུང་རྒྱུ། དབྱར་དགུན་སྟོན་དཔྱིད་ལ་སོགས་པ་ཅི་ས་གང་ཐད་ནས་དཀའ་ངལ་མང་པོ་ཡོད་པ་རེད། དེ་ནས་དུད་འགྲོ་གིས་དུད་འགྲོ་ལ་ཡང་དཀའ་ངལ་དང་སྡུག་བསྔལ་སྤྲད་པ། མི་ཡིས་དུད་འགྲོ་ལ་དཀའ་ངལ་དང་སྡུག་བསྔལ་སྤྲད་པ། དེ་ནས་ཚེ་རབས་སྔོན་མའི་ལས་དབང་རེད། དེ་ཡིན་ན་འཕྲལ་གྱི་རྐྱེན་ལ་བརྟེན་ནས་དུད་འགྲོ་དེ་ཚོས་སྡུག་བསྔལ་ཚད་མེད་པ་དེ་འདྲའི་མྱོང་བ་ཡོད་རེད། དུད་འགྲོའི་སྤྱི་ཚོགས་ཀྱི་ནང་དུ་ཁོ་ཚོ་དཀའ་ངལ་དང་སྡུག་བསྔལ་གྱི་ཁྲོད་ལ་ཡོད་རེད། དུད་འགྲོས་དུད་འགྲོ་གསོད་པ་དང་། དུད་འགྲོས་དུད་འགྲོ་ཟ་བ། དུད་འགྲོ་ཕལ་མོ་ཆེ་དེ་གཅིག་ཟ་གཅིག་འཐུང་གི་དེ་ནི་ཁྲོད་ལ་གནས་བསྡད་པ་དེ་འདྲའི་ཅིག་རེད། མི་ཡི་རིགས་ཀྱིས་དུད་འགྲོའི་རིགས་ཀྱི་སྲོག་ཆགས་ཕལ་མོ་ཆེ་དེ་ཁ་ཟས་ཀྱི་རྩིས་བྱས་ནས་རྩིས་བརྒྱབ་ནས་དེ་ནི་བསད་རྒྱུ་དང་གཏུབ་རྒྱུ། སོ་སོ་ལ་དེ་ནས་སྐར་མ་ཁ་ཤས་ཅིག་གི་ལྕེ་ཡི་བྲོ་བ་ཟེར་ན་འདྲ། རོ་ལ་ཆགས་པ་སྲེད་པ་དེ་འདྲའི་གི་ཐོག་ལ་དེ་ནས་དེ་དབང་བཙན་བྱས་དེ་རྒྱུ་མཚན་བྱས་ནས་དུད་འགྲོའི་རིགས་ཀྱི་སེམས་ཅན་དེ་རྣམས་ཀྱི་ཚེ་སྲོག་དང་། དུད་འགྲོའི་རིགས་ཀྱི་སེམས་ཅན་དེ་རྣམས་ཀྱི་དཀའ་ངལ་དང་སྡུག་བསྔལ་དེ་ལ་བསམ་བློ་མ་བཏང་བར་རྩིས་མ་བརྒྱབ་པ་བྱས་ནས་སྣང་མེད་དུ་བསད་རྒྱུ་དང་གཏུབ་རྒྱུ་དེ་འདྲའི་གི་ཐོག་ནས་མིའི་རིགས་ཀྱི་འགྲོ་བ་ཐམས་ཅད་ཀྱི་མ་དྲང་བ། མ་མཐུན་པ། མ་འགྲིག་པ་དེ་འདྲའི་གི་ཐོག་ལས་དུད་འགྲོའི་རིགས་ཀྱི་སེམས་ཅན་དེ་ལ་དཀའ་ངལ་དང་སྡུག་བསྔལ་ཚད་མེད་པ་དེ་འདྲ་ཅིག་གཏུགས་ཡོད་རེད། བསད་དགོས་པ་དང་ཟ་དགོས་པ་དེ་འདྲའི་གི་འོས་སུ་བབ་པ་ཅིག་དང་རྒྱུ་མཚན་ཡོད་མ་རེད། མིའི་རིགས་ཀྱི་སྲོག་ཆགས་ལ་དུད་འགྲོའི་རིགས་ཀྱི་སྲོག་ཆགས་ཕལ་མོ་ཆེ་ཚུར་ལ་གནོད་པ་རྐང་གཅིག་བར་ཆད་རྐང་གཅིག་བཟོ་མེད་པ་རེད། ཕར་ཚུར་འབྲེལ་བ་ཟེར་ན་རྐང་གཅིག་མེད་པ་རེད་དེ། རང་ག་མི་ཡི་དེ་ནི་ཧམ་སེམས་དང་། མི་ཡི་དུད་འགྲོའི་རིགས་ཀྱི་སྲོག་ཆགས་ཀྱི་ཤ་ཁྲག་ལ་ཆགས་པ་དང་སྲེད་པ་དེ་འདྲ་དེ་ཤུགས་ཆེན་པོ། མི་དེ་དྲང་པོ་མ་རེད། ཤུགས་ཆེན་པོ་ཟེར་ན་མི་དེ་དྲང་པོ་མ་རེད། རང་ལ་འབྲེལ་བ་དང་དགོས་པ་ཟེར་ན་ཕན་ཚུན་ཅི་རྐང་གཅིག་མེད་པ། འདྲ་འདྲ་ཅི་ཡང་མེད་པ་དེ་འདྲའི་གི་དུད་འགྲོའི་རིགས་ཀྱི་སེམས་ཅན་མང་པོའི་ཚེ་སྲོག་དབང་མེད་དུ་བཅད་པ། དེ་འདྲའི་གི་དཀའ་ངལ་གྱི་ཁྲོད་ལ་ཡོད་རེད། དུད་འགྲོ་རིགས་སྲོག་ཆགས་དེ་གསོད་པ་དང་ཟེར་ན། དུད་འགྲོ་བཤད་ན་ནམ་ཡང་གསོད་པ་དང་ཟེར། བཅིངས་དང་བརྡེག་སོགས་ཟེར། དུད་འགྲོ་རིགས་ཀྱི་སེམས་ཅན་དེ་དག་ལྕགས་སྒྲོག་སོགས་ཀྱིས་བཅིངས་པ། ཐག་པ་སོགས་ཀྱིས་བཏགས་པ། དབང་མེད་དུ་བཅོམ་ནས་བདེ་སོགས་སྡུག་བསྔལ་སྣ་ཚོགས་པ། དུད་འགྲོ་རིགས་ཀྱི་སྲོག་ཆགས་དེ་རྣམས་ལ་མི་ཡི་སྟོབས་ཆེ་ཆུང་དང་འཐབ་རྩོད་མཁས་ཞན་སྤྱང་ཞན་དེ་འདྲ་ལ་གཏུགས་ནས། དེ་ནས་ཧམ་སེམས་ཀྱི་ཐོག་ནས་བརྡེག་པ་དང་རྡུང་བ། བསད་པ་གཏུབ་པ་དེ་འདྲ་གི་སྡུག་བསྔལ་སྣ་ཚོགས་པ། དུད་འགྲོའི་རིགས་ཀྱི་དེ་ནས་སེམས་ཅན་དེ་རྣམས་ཀྱི་སྤྱི་ཚོགས་ཀྱི་ནང་དུ་ཚད་མེད་པའི་སྡུག་བསྔལ་ཡོད་རེད། མིའི་ལུང་པ་གི་ནང་དུ་མི་གཅིག་གིས་གཅིག་གསོད་པ་དང་། དེ་ནས་ཕན་ཚུན་མཐུན་མི་མཐུན་དང་ཕན་ཚུན་དགྲ་འཛིན་རྒྱུ་དང་དམག་རྒྱག་རྒྱུ་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་དེ་མིའི་སྤྱི་ཚོགས་ཀྱི་ནང་དུ་ཆེས་ཚབས་ཆེན་པོ་ཅིག་བརྩི་བསྡད་པ་རེད། རྒྱུ་མཚན་བཤད་དེ་འོང་སྲིད་ཡོད་མ་རེད། གལ་སྲིད་ཡིན་ན་དེ་ལ་བཀག་འགོག་དང་ངོ་རྒོལ། འཛམ་གླིང་སྤྱི་མིའི་འགྲོ་བ་ཡོངས་ཀྱིས་དེ་འདྲ་དེ་བཟོ་སྲིད་ཡོད་རེད། མིའི་རིགས་ཀྱི་སེམས་ཅན་ལ་དེ་འདྲའི་གི་དཀའ་ངལ་དེ་འབྱུང་བ་རྒྱུན་ལྡན་མ་རེད། དུད་འགྲོའི་རིགས་ཀྱི་སེམས་ཅན་དེ་ལ་དམག་རྒྱག་རྒྱུ་དང་སྐེ་བཅད་པ་སྲོག་བཅད་པ་རྡུང་རྒྱུ་རྡེག་རྒྱུ་བཅིང་རྒྱུ་སྒྲོག་རྒྱུ་དེ་འདྲའི་གི་སྡུག་བསྔལ་གྱི་འཚོ་བ་དེ་རྒྱུན་ལྡན་བྱས་ན། མིའི་རིགས་ཀྱི་སེམས་ཅན་གྱི་གཙོ་བོ་སྤེལ་ནས། དེ་གི་བྱ་ངན་སྤྱོད་ངན་དེ་འདྲ་དེ་སྤེལ་ནས་མ་དྲངས་པ། མི་འོས་པ་དེ་འདྲ་དེ་མིའི་རིགས་ཀྱི་སེམས་ཅན་གྱི་དུད་འགྲོའི་རིགས་ཀྱི་སེམས་ཅན་དེ་ལ་དེ་ནས་བསད་རྒྱུ་གཏུབ་རྒྱུ་རྡེག་རྒྱུ་ལ་སོགས་པ་དེ་འདྲ་གི་ཐོག་ནས་དཀའ་ངལ་དང་སྡུག་བསྔལ་དེ་རྒྱུན་ལྡན་དུ་སྤྲད་སྲིད་ཡོད་པ་རེད། དེ་འདྲ་ཡིན་དུས་དུད་འགྲོའི་རིགས་ཀྱི་སེམས་ཅན་དེ་རྣམས་ལ་སྡུག་བསྔལ་སྣ་ཚོགས་པ་དེ་འདྲ་དེ་མྱོང་སྲིད་ཡོད་རེད། བཅིངས་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ཞི་འགྱུར་དགེ་བ་སྤངས་པ་རྣམས་ལའང་། གཅིག་ལ་གཅིག་ཏུ་ཤིན་ཏུ་མི་བཟད་པ། ཞི་བར་འགྱུར་བའི་དགེ་བ་སྤངས་པ་རྣམས་ལ་ཟེར། སྤྱིར་ནས་སོ་སོ་སྡུག་བསྔལ་དང་དཀའ་ངལ་ཞི་བ། སྡུག་བསྔལ་དང་དཀའ་ངལ་ཞི་བ། བདག་འཛིན་དང་རྨོངས་པ་ལ་བརྟེན་ནས། མ་ཤེས་པ་ལ་བརྟེན་ནས། བདག་མེད་པ་ལ་བདག་ཏུ་བཟུང་། བདེན་པ་མེད་པ་ལ་བདེན་པ་འཛིན་ནས། དགྲ་གཉེན་བར་མ་ལ་སོགས་པ་དེ་འདྲའི་མང་པོ་ཅིག་བཏགས་ནས། དེའི་གི་ངང་ནས་ཕར། དེ་ནས་བདེན་པ་གྲུབ་ཆགས་ཆགས་བྱས་ནས། བདེན་པ་ཡོད་ཆགས་ཆགས་གྲུབ་ཆགས་ཆགས། བདག་ཡོད་ཆགས་ཆགས་བྱས་ནས། དེའི་ཐོག་ལས་དེ་ནས་ཕན་ཚུན་འཐབ་འཛིང་དང་། རྩོད་པ་རྩོད་ལན། འཛིང་འཁྲུག་མང་པོ་ཅིག་སྤེལ་ནས། བྱ་བ་སྤྱོད་པ་ངན་པ་དང་གཅིག་གིས་གཅིག་ལ་དཀའ་ངལ་དང་སྡུག་བསྔལ་དེ་སྤྲོད་པ་རེད། དེ་ཐམས་ཅད་ཀྱི་རྩ་བ་དེ་མི་ཤེས་པ། རྨོངས་པ། སྟོང་པ་བདག་མེད་པ་ཡིན་པ་མ་ཤེས་པ། རྨི་ལམ་སྒྱུ་མ་ལྟ་བུ་ཡིན་པ་མ་ཤེས་པ་ལ་བརྟེན་ནས་བྱུང་བ་རེད། ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་བདེན་པ་མེད་པ་བདག་མེད་པ་ཅིག་རྟོགས་སོང་ན། ཕྱི་ནས་ཞི་འགྱུར་དགེ་བ་ཟེར་ན། སྡུག་བསྔལ་ཐམས་ཅད་ཞི་བར་འགྱུར་བའི་དགེ་བ་ཟེར། སྡུག་བསྔལ་ཐམས་ཅད་ཞི་བར་འགྱུར་བའི་དགེ་བ་དེ་དེ་ནི་འོང་ཐུབ་པ་ཅིག་སྡུག་བསྔལ་ཐམས་ཅད་ཞི་བར་འགྱུར་བའི་དགེ་བ་དེ་འོང་དགོས་ན། བདག་མེད་པ་དང་བདེན་པ་མེད་པ་ཤེས་དགོས་རེད། བདག་མེད་པ་དང་བདེན་པ་མེད་པ་ཤེས་ན། དེ་ནི་ཕན་ཚུན་འཐབ་རྩོད་དང་འཛིང་འཁྲུག་ལ་སོགས་པའི་སྡུག་བསྔལ་ཐམས་ཅད་ཞི་བར་འགྱུར་བ་རེད། དེ་འདྲའི་གི་དགེ་བ་དེ་སྤངས་ནས། དེ་ནི་འཐབ་འཛིང་དང་། ཁོང་ཁྲོ་ཞེ་སྡང་དེ་འདྲའི་གི་ལམ་དུ། བྱ་སྤྱོད་ངན་པ་དེ་འདྲའི་གི་ལམ་དུ་སོང་བ་དེ་འདྲའི་སེམས་ཅན་རྣམས་ལ་ནི་གསུངས་རེད། གཅིག་ལ་གཅིག་ཤིན་ཏུ་མི་བཟད་པ། ཡང་ན་ཞི་བ་མྱ་ངན་ལས་འདས་པའི་དགེ་བ་ངེས་འབྱེད་ཆ་མཐུན་ཟེར། ཐེག་པ་གསུམ་གྱི་ཐར་ལམ་དེ་དག་སྤངས་ཏེ། དེ་དག་སྐྱེ་བའི་སྣོད་དུ་མི་རུང་བའི་གི་དུད་འགྲོའི་རིགས་ཀྱི་སེམས་ཅན་རྣམས་ལ་ཟེར། དེ་རྟེན་གྱི་གང་ཟག་དུད་འགྲོ་དེ་ལ་གོ་རྒྱུ་ཟེར་ན། ཕན་ཚུན་གཅིག་ལ་གཅིག་གིས་གཅིག་ཟ་བ་ལ་སོགས་པ། གཅིག་གིས་གཅིག་ལ་རྨ་འབྱིན་པ་སོགས་ཤིན་ཏུ་མི་བཟད་པའི་གི་སྡུག་བསྔལ་ཆེན་པོའི་ཁྲོད་དུ་ཡོད་རེད། དུད་འགྲོའི་རིགས་ཀྱི་སྲོག་ཆགས་དེ་ཉིན་མཚན་འཁོར་མོ་ཡུག་ཏུ་ཤིན་ཏུ་མི་བཟད་པ་དེ་འདྲའི་གི་སྡུག་བསྔལ་དང་དེ་འདྲའི་གི་སྤྱི་ཚོགས་ཀྱི་ཁྲོད་དུ་ལྷུང་བསྡད་ཡོད་རེད། དེ་ལ་ཡང་འཕགས་པ་ཀླུ་སྒྲུབ་ཁོང་གིས་གསུངས་འདུག་ང་ཚོ་འགྲོ་བ་མི་ཡི་བསོད་ནམས་ཏོག་ཙམ་དང་། དེ་རྣམས་ཀྱི་རྒྱུ་ལ་བསོད་ནམས་དང་། དེ་ནས་མི་དགེ་བ་སྤངས་ནས་དགེ་བ་སྒྲུབ་རྒྱུ་དེ་གནད་འགག་ཆེན་པོ་དང་རང་རང་སོ་སོའི་དོན་དག་རེད་དེ་གསུངས་པ་རེད། ད་སོ་སོའི་སྡུག་བསྔལ་གང་དུ་བྱས་ན་གསུངས་རེད། ཁ་ཅིག་མུ་ཏིག་བལ་དང་རུས་པ་དང་། ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར། དབང་མེད་གཞན་དག་རྡོག་པ་ལག་པ་དང་། ལྕགས་དང་ལྕགས་ཀྱུ་བརྡབས་པས་བཏབ་སྟེ་བརྐོ་གསུངས་པ་རེད། དུད་འགྲོའི་རིགས་ཀྱི་སེམས་ཅན་ལ་ནང་སེམས་ཀྱི་སྡུག་བསྔལ་རྣམ་པ་སྣ་ཚོགས་པ་དེ་འདྲ་ཡོད་རེད། དུད་འགྲོའི་རིགས་ཀྱི་སེམས་ཅན་ཁ་ཅིག་ནི་མུ་ཏིག་གི་ཕྱིར་སྲོག་འཕོ་བ། ཁ་ཅིག་ནི་བལ་གྱི་ཕྱིར། ཁ་ཅིག་ནི་རུས་པ་གི་ཕྱིར། ཁ་ཅིག་ནི་ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར་ལ། དེ་ནས་དབང་མེད་ཟེར་ན་རང་དབང་མེད་པ། ལྷ་དང་མི་ཡི་ཡོ་བྱད་ལྟ་བུ་གྱུར། དེ་དག་གི་ཁ་ཟས་ལྟ་བུ་གྱུར་ནས་དུད་འགྲོ་གཞན་རྟ་དང་མ་ཧེ་ཟེར་བ་འདྲ། བོང་བུ་ཟེར་བ་འདྲ། གླང་པོ་ཆེ་ཟེར་བ། གཡག་དང་བ་ལང་ཟེར་བ་ལ་སོགས་པ་དེ་འདྲའི་གི་སེམས་ཅན་དེ་རྣམས་ལ་དེ་ནས་བསམ་གྱིས་མི་ཁྱབ་པའི་སྡུག་བསྔལ། རྡོག་པ་ལག་པ་དང་། དེ་དག་ལ་རྡོག་པ་དང་ལག་པ་དང་ལྕགས་དང་ལྕགས་ཀྱུ་བརྡབས་ཏེ་མཚོན་ཆ་དག་གིས་བཏབ་སྟེ་བརྐོ་བས་ན་སྡུག་བསྔལ་མང་པོ་བསམ་གྱིས་མི་ཁྱབ་པ་མྱོང་བ་ཡོད་རེད། མི་ལ་ལྕགས་སྒྲོག་གིས་བཅིངས་པ། ལག་ལྕགས་དང་རྐང་ལྕགས་བཏབ་སྟེ་བཙོན་དུ་བཅུག་པ་སོགས་དེ་འདྲའི་སྐབས་འགའ་སྐབས་འགའ་སོ་སོའི་བྱ་བ་དང་སྤྱོད་པ་ངན་པ་ཁྲིམས་དང་འགལ་བ་དེ་འདྲ་ལ་བརྟེན་ནས་སྡུག་བསྔལ་མྱོང་དགོས་པ་ལ་དེ་ནི་དེ་ཚད་མེད་པའི་སྡུག་བསྔལ་ཡོད་ར། མི་ཚང་མས་ཚད་མེད་པའི་སྡུག་བསྔལ་བརྩི་བ་ར། དུད་འགྲོའི་རིགས་ཀྱི་སེམས་ཅན་རྣམས་ལ་ཚེ་གང་པོ་ལ་ཡང་མིའི་འགྲོ་བའི་དེ་འདྲའི་ཕྱིར་དེ་ནས་ལྕགས་སྒྲོག་དང་ལྕགས་ཀྱུ་སོགས་བཏབ། བཙོན་དུ་བཅུག་མཐར་སྲོག་གཅོད། སྲོག་གཅོད་ཚར་དུས་དེ་དག་གི་ཤ་དང་པགས་པ་རུས་པ་ལ་སོགས་པ་ལ་ལོངས་སྤྱོད། དེ་འདྲའི་གི་དེ་ནི་མ་དྲང་པ་དང་། བྱ་བ་དང་སྤྱོད་པ་ངན་པ་མ་རབས་ཀྱི་བྱ་སྤྱོད་དེ་འདྲ་སྤེལ་རེད། ཡིན་ན་ཡང་མི་ཡི་འགྲོ་བའི་ད་དུང་ཡང་དེ་འདྲའི་བྱེད་པ་དེ་སོ་སོས་ཧ་གོ་སྲིད་ཡོད་མ་རེད་གསུངས་རེད། དེ་འདྲའི་གི་སྐོར་ལ་བསམ་མནོ་བཏང་ནས་དེ་ནས་ཡ་རབས་ཀྱི་མི་ཆོས་རིང་ལུགས། དྲང་བདེན་གྱི་མི་ཆོས་རིང་ལུགས། སྐྱེ་འགྲོ་གི་སེམས་ཅན་ཐམས་ཅད་ཀྱི་ཚེ་སྲོག་ལ་རིན་ཐང་ལྟ་བའི་མི་ཆོས་རིང་ལུགས་དེ་འདྲ་དེ་ལ་འཇུག་ཐུབ་པ་ཅིག་དང་དེའི་ཐོག་ཏུ་གོམ་པ་རེ་རེ་ནས་སྤོར་ཐུབ་པ་དེ་གནད་འགག་ཆེན་པོ་རེད་གསུངས་པ་རེད། དེ་དུད་འགྲོའི་རིགས་ཀྱི་སེམས་ཅན་གྱི་སྡུག་བསྔལ་བཤད་པ་རེད། དེ་ནས་ཡི་དྭགས་ཀྱི་སྡུག་བསྔལ་སྐོར་གསུངས་པ་རེད། ཁོང་གིས། ཡི་དྭགས་ང་ཡང་འདོད་པས་ཕོངས་པ་ཡིས། བཀྲེས་པའི་སྡུག་བསྔལ་རྒྱུན་ཆགས་མི་འཆོར་བ། བཀྲེས་སྐོམ་གྲང་དྲོ་ངར་འཇིགས་པ་ཡིས། བཀྲེས་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། མི་དགེ་བ་འབྲིང་དུ་བྱས་པས་ཡི་དྭགས་སུ་སྐྱེ་གསུངས་པ་དང་། འཕགས་པ་ཐོགས་མེད་ཀྱིས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་དུ། ཞེ་སྡང་ལ་སྤྱོད་པ་དག་ནི་དམྱལ་བའོ། འདོད་ཆགས་ལ་སྤྱོད་པ་དག་ནི་ཡི་དྭགས་གོ། གཏི་མུག་ལ་སྤྱོད་པ་དག་ནི་དུད་འགྲོའོ་ཞེས་མདོ་གོང་ནས་གསུངས་པ་རེད། ཡི་དྭགས་ཀྱི་སེམས་ཅན་དེ་ནི་གཙོ་བོ་ཚེ་འདི་འདོད་ཆགས་སྲེད་པ་དེ་འདྲའི་གི་ཀུན་ནས་བསླངས། དེ་འདྲའི་གི་རྒྱུ་བྱས་པའི་ཟས་གོས་ལ་ཕོངས་པ་ཆགས་པ་སེར་སྣ་འཇུག་གི་དེ་འདྲའི་ལ་བརྟེན་ནས། ཕྱི་མའམ་ཡི་དྭགས་ཀྱི་ལུས་ལེན་པ། ལུས་འགྲུབ་པ་ཞིག་རེད། དེ་འགྲུབ་པའི་རྒྱུ་རེད། དེ་ནས་ཡི་དྭགས་སུ་སྐྱེས་ན་ཡི་དྭགས་ཀྱི་ཁྲོད་དུ་ག་འདྲ་ཅིག་ཡོད་རེད་ཟེར་ན། ཡི་དྭགས་སུ་སྐྱེས་ན་ཡང་འདོད་པས་ཕོངས་ནས་ཟ་བ་འཐུང་བ་གྱོན་པ་ཟེར་བ་འདྲ་དེ་འདྲའི་མ་རྙེད་ནས་འདོད་ཡོན་གྱིས་ཕོངས་པ་ཟེར། སྡུག་བསྔལ་རྒྱུན་ཆགས་ཏེ་མི་འཆོས་པ། སྡུག་བསྔལ་རྒྱུན་ཆགས་པ་ཉིན་མཚན་འཁོར་མོ་བཞིན་དུ་སྡུག་བསྔལ་དེ་ཕྱིར་བཅོས་ཐབས་མེད་པ་ལྟ་བུ་བྱས་ནས། སྲིད་པའི་སྡུག་བསྔལ་རྒྱུན་ཆགས་མི་འཆོས་པ་དེ་འདྲ་མྱོང་སྲིད་ཡོད་རེད། རྒྱུན་ཆགས་པ་མི་འཆོས་པ་ཟེར་བ་ནི་ནམ་ཡང་འདོད་པ་འཇོ་བའི་སྐབས་མེད་པ། བསམ་དོན་འགྲུབ་པའི་སྐབས་མེད་པ་ལྟ་བུ། སྡུག་བསྔལ་དེ་ལྡོག་པའི་ཐབས་མེད་པ་ལྟ་བུ། སྡུག་བསྔལ་དེ་སྔོན་མའི་འཕེན་བྱེད་ལས་ཀྱིས་འཕངས་པའི་དེ་ནི་རྣམ་སྨིན་གྱི་འབྲས་བུ་ལྟ་བུ་ཆགས་ནས་བཅོས་རྒྱུ་མེད་པ། དེ་ལྡོག་པའི་གི་ཐབས་ཟད་པ། མི་ཡི་རིགས་ཀྱི་སེམས་ཅན་ལ་མུ་གེ་བྱུང་བས་དེ་ནི་བཀྲེས་སྐོམ་གྱི་སྡུག་བསྔལ་ལྟ་བུ་ཡོད་རེད་དེ། ཡིན་ན་ཡང་དེ་གནས་སྐབས་དེ་ཕྱིར་ལྡོག་རྒྱུ་ཡོད་པ་རེད། མི་དེ་ཕྱིར་མཐོ་རིས་བདེ་འགྲོའི་རྟེན་རེད། དེའི་རྒྱུ་མཚན་ནི་ཕྱིར་བཅོས་བྱེད་རྒྱུ་ཡོད་པ། ན་རྒྱུ་དང་ཚ་རྒྱུ་དེ་འདྲའི་ལ་ཡང་འཕྲལ་གྱི་རྐྱེན་ལ་བརྟེན་ནས་བྱུང་བ། སྔོན་མའི་ལས་ལ་བརྟེན་ནས་བྱུང་བ་དེ་དག་ལ་སྒྲིབ་སྦྱོང་བྱེད་རྒྱུ་འདྲ། དེ་ནས་ལས་སྒྲིབ་བསགས་པའི་གི་མདོ་འདོན་པ་འདྲ། མཆོད་པ་ཕུལ་བ་འདྲ་འདྲ། བསོད་ནམས་ཟད་ན་སྦྱིན་པ་གཏོང་བ། དཀོན་མཆོག་ལ་མཆོད་པ་བྱེད་པ་འདྲ། དེ་འདྲའི་གི་ཐོག་ལ་སྡུག་བསྔལ་ཞི་ཐབས་དང་སྡུག་བསྔལ་ཕྱིར་བཅོས་ཐབས། འཕྲལ་གྱི་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ན་ སྤྱོད་ལམ་བཅོས་རྒྱུ་འདྲ་འདྲ། དེ་ནི་བོད་གསོ་རིག་དང་ཕྱི་རྒྱལ་གསོ་རིག་རྒྱ་ནག་གསོ་རིག་ལྟ་བུ་དེ་འདྲའི་གསོ་རིག་གི་ལག་རྩལ། གསོ་རིག་གི་ཡིག་ཆ་ནས་བྱུང་བའི་གི་སྨན་ཚུལ་བཞིན་དུ་བསྟེན་པ་དེ་འདྲའི་གི་གང་ལ་གང་འཚམ་གྱི་སྡུག་བསྔལ་ཞི་ཐུབ་པ་ཡོད་རེད་དེ། དུད་འགྲོའི་རིགས་ཀྱི་སེམས་ཅན། ཡི་དྭགས་རིགས་ཀྱི་སེམས་ཅན། དམྱལ་བའི་རིགས་ཀྱི་སེམས་ཅན་དེ་རྣམས་སྡུག་བསྔལ་དེ་ཕྱིར་བཅོས་རྒྱུ་མེད་ལ། སོ་སོའི་གི་སྡུག་བསྔལ། སོ་སོའི་སྔོན་མའི་ལས་དབང་གིས་མྱོང་བའི་སྡུག་བསྔལ་དེ་བཅོས་རྒྱུ་མེད་པ་དེ་འདྲ་ཅིག་རེད་ཟེར། དེ་འདྲ་ཡིན་དུས། སྲེད་པའི་སྡུག་བསྔལ་རྒྱུན་ཆགས་མི་ཆོད་པ། བཀྲེས་སྐོམ། དུད་འགྲོའི་རིགས་ཀྱི་སེམས་ཅན་དེ་རྣམས་ལ། ཡི་དྭགས་ཀྱི་རིགས་ཀྱི་སེམས་ཅན་དེ་རྣམས་ལ། ལོ་གྲངས་བརྒྱ་ཕྲག་མང་པོ་ལ་ཟ་མ་ཟ་རྒྱུ་མ་རྙེད་པའི་བཀྲེས་སྐོམ་དང་། དགུན་གྱི་དུས་སུ་གྲང་བ། སོ་ག་དང་དཔྱིད་ཀྱི་དུས་སུ་དྲོད་ཆེ་ན་ཡང་ན་བ། ཟས་སྐོམ་འཚོ་བའི་དོན་དུ་རྒྱུག་པས་ཉིན་མཚན་འཁོར་མོ་བཞིན་དུ་རྒྱུག་པས་ལུས་ངལ་དུབ་ཀྱི་སྡུག་བསྔལ། དེ་ནས་མི་ཡི་འགྲོ་བ་སོགས་མཐོང་བའི་ཚེ་ན་སྐྱེས་བུ་མཚོན་ཆ་ཐོགས་པ་སོགས་མཐོང་ནས་འཇིགས་ཤིང་སྐྲག་པས། ཤིན་ཏུ་མི་བཟད་པ་དེ་འདྲའི་གི་སྡུག་བསྔལ་མྱོང་བ་ཡོད་རེད། དེ་འདྲའི་སྡུག་བསྔལ་མྱོང་བ་དེ་ཡང་སྔོན་མ་ལས་ངན་བསགས་པའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ཆགས་པ་རེད། རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་མ་རེད། ཡི་དྭགས་ཀྱི་སེམས་ཅན་དེ་རྣམས་ལ་ནང་སེམས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་འདྲ་མི་འདྲ་མང་པོ་ཡོད་གསུངས་རེད། ཁ་ཅིག་ཁ་ནས་ཁ་ཅིག་མིག་ཙམ་མ་གཏོགས་མེད་མཁན། ལྟོ་བ་ཆེན་པོ་རིའི་གཏོས་ཙམ་ཡོད་པ། དེ་ནས་ཟ་མ་གཏན་ནས་ཟ་རྒྱུ་མ་རྙེད་པའི་བཀྲེས་པས་ཉེན་པ། མི་གཙང་བྱི་ན་བོ་བ་ཅུང་ཟད་ཙམ། འཚོ་བའི་མཐུ་དང་ལྡན་པ་མ་ལགས་སོ། མི་གཙང་བ་ཕར་སྣང་མེད་དུ་ག་བྱུང་དུ་བྱས་ན་དོ་ཡི་གེ་ཟེར། མི་གཙང་བྱི་ན་བོ་བ། རྣག་དང་མཆི་མ་ལ་སོགས་པ་ཅུང་ཟད་ཀྱང་འཚོ་བའི་མཐུ་དང་ལྡན་པ་མ་ལགས་པ། དེ་འདྲའི་གི་སྐལ་བ་ཡང་མེད་པ། གཙོ་བོ་བཀྲེས་སྐོམ་གྱི་སྒོ་ནས་སྡུག་བསྔལ་མྱོང་བ། དེ་འདྲའི་གི་སེམས་ཅན་གྱི་དེ་འདྲའི་གི་དེ་ནི་དཀའ་ངལ་གྱི་ཁྲོད་ལས་ཡི་དྭགས་ཀྱི་རིགས་ཀྱི་སེམས་ཅན་དེ་རྣམས་ཡོད་རེད། དེ་དག་གི་རྒྱུ་ལ་བསམ་བློ་བཏང་ནས་ང་ཚོས་དེ་དག་གི་རྒྱུ་སྤོང་བ། དེ་དག་ཏུ་མི་སྐྱེ་བའི་གི་ཐབས་ལ་བསམ་བློ་བཏང་ནས་དེ་གི་ཐབས་སྒྲུབ་པ། ཚོགས་བསགས་སྒྲིབ་པ་སྦྱང་། སྦྱིན་པ་བཏང་། མཆོད་པ་བྱེད། དེ་འདྲའི་གལ་ཆེན་པོ་རེད་གསུངས་རེད། དེ་དག་ཏུ་སྐྱེ་བའི་སེམས་ཅན་དེ་རྣམས་ལ་སྙིང་རྗེ་སྒོམ། དེ་འདྲའི་དེ་གལ་ཆེན་པོ་རེད། དེ་དག་ཏུ་སྐྱེ་བའི་སེམས་ཅན་དེ་རྣམས་ཀྱི་ལས་དང་། ལས་དེ་དག་གི་རྣམ་སྨིན་གྱི་འབྲས་བུ་སེམས་ཅན་དེ་རྣམས་ཀྱི་ཁྲོད་ཀྱི་སྡུག་བསྔལ་དཀའ་ངལ་དེ་ལ་བསམ་བློ་བཏང་ནས་ལས་འབྲས་ལ་ཡིད་ཆེས་པ་སྒོམ། དེ་འདྲའི་བྱེད་རྒྱུ་དེ་གནད་འགག་ཆེན་པོ་རེད་གསུངས་ཡོད། དེ་ནས་ཁ་ཅིག་པགས་རུས་ལུས་ཤིང་གཅེར་བུར་ཏེ། རྟ་ལ་ཡལ་དུ་བསྐོན་པ་ལྟ་བུ་ལོ། ཁ་ཅིག་མཚན་གྱི་ཁ་ནས་འབབ་པ་དང་། ཟས་སུ་འབབ་ཡི་ཁམ་པར་བྱེ་མ་འཚལ་གསུངས་རེད། ནང་སེམས་ཀྱི་སྡུག་བསྔལ་འདྲ་མིན་བསམ་གྱིས་མི་ཁྱབ་པ་ཡོད་རེད། ཡི་དྭགས་ཁ་ཅིག་ནི་ཤ་མེད་པས་པགས་རུས་ཙམ་ལུས་ཤིང་གོས་མེད་པས་གཅེར་བུར་ཟེར་བ་རེད། དཔེར་ན་ཤིང་ཏཱ་ལ་ཡ་རུ་དེ་རྩེ་མོ་སྐམ་པ་ཤུན་པ་དང་བྲལ་བ་ལྟ་བུ་དེ་འདྲའི་གི་སྡུག་བསྔལ་ཚད་མེད་པ་མྱོང་བསྡད་མཁན། ཁ་ཅིག་ཉིན་པར་མ་ཡིན་གྱི་མཚན་མོ་རེ་རེ་བཞིན་ཁ་ནས་མེ་འབར་བ། མཚན་མོ་རེ་རེ་ནས་ཁ་ནས་མེ་འབར། མེ་འབར་བའི་ཁ་ལ་བྱེ་མ་ཚ་བ་དང་ཁ་ནང་འབབ་ཅིང་། དེ་དག་ཟས་སུ་ཟ་སྟེ་ལྷག་པར་དུ་སྡུག་བསྔལ་མྱོང་ནས་ལུས་ཐམས་ཅད་བསྲེག་ཅིང་མེ་འབར་འགྲོ་བ་དེ་འདྲའི་གི་སྡུག་བསྔལ་མྱོང་མཁན་ཡོད་རེད། བཅོམ་ལྡན་འདས་ཀྱིས་དེ་འདྲའི་མདོ་གོང་གསུངས་པ་རེད། ཡི་དྭགས་ཀྱི་སྨད་རིགས་ཀྱི་སྡུག་བསྔལ་ཁྱད་པར་དུ་བསྟན་པའི་ཕྱིར་དུ་སྨད་རིགས་འགས་ནི་རྣག་དང་ཕྱི་ས་དང་། ཡི་དྭགས་ཆེས་དཀའ་བ་དམན་པ་དེ་དང་། སྨད་རིགས་འགས་ནི་རྣག་དང་ཕྱི་ས་རྐང་རྗེས་སུ་ཁྲག་སོགས་མི་གཙང་ཡང་ཟ་རྒྱུ་མི་རྙེད་པ། དེ་འདྲའི་གི་སྡུག་བསྔལ་ཡོད་རེད། ཕན་ཚུན་གདོང་དང་ཚོགས་ཀྱི་མགྲིན་པ་ནས་ལྦ་བ་བྱུང་བ་སྨིན་པའི་རྣག་འཚལ་ལོ་ཟེར། ཡི་དྭགས་སྨད་རིགས་ཤིན་ཏུ་བསོད་ནམས་ཆུང་བ་འགའ་གིས་ནི་རྣག་དང་རྐང་རྗེས་ལ་སོགས་པའི་ཕྱི་ས་དང་ཁྲག་ལ་སོགས་པའི་མི་གཙང་བ་ཡང་མི་རྙེད་ན། རོ་དང་བཅུད་ནུས་པ་ཡོད་མཁན་གྱི་ཟས་བཟང་པོ་མི་རྙེད་པ་བཤད་མ་དགོས་པ་རེད། ཡི་དྭགས་དེ་དག་ཕན་ཚུན་མཐོང་བ་ན་ཁྲོས་ཏེ་གཅིག་གིས་གཅིག་ལ་གདོང་དང་ཚོགས་ཀྱི་ལག་ནས་ཐོ་བ་བྱུང་ནས་ཕན་ཚུན་བསྣུབས། མགྲིན་པ་ལ་ལྦ་བ་ཆེན་པོ་བྱུང་བ་དེ་སྨིན་པའི་གི་རྣག་ཁོང་དུ་ཁོག་པའི་ནང་དུ་ཟག་འོང་འདུག་དེ་འདྲ་དེ་ཟས་སུ་བསྟེན་ནས་དེ་ལྟ་བུའི་སྡུག་བསྔལ་ཚད་མེད་པ་མྱོང་བ་དེ་འདྲ་ཡོད་རེད་གསུངས་པ་རེད། ཨོཾ་ཨཱཿཧཱུྃ། དཔེ་བཟང་གི་རེད། དཔེ་མ་སྲིད།